རེས་གཟའ་ཉི་མའི་ཉིན་ལ་ཨུ་རུ་སུའི་རྒྱལ་དར་འཕྱར་ཡོད་པའི་གྲུ་གཟིངས་ཤིག་གིས་ཡུ་ཁུ་རེན་གྱི་འབྲུ་རིགས་རྐུ་འཁྱེར་བྱས་ཡོད་པར་ཐུར་ཁེའི་སྲིད་གཞུང་གིས་ཉེས་འཛུགས་ཀྱིས་བཀག་ཉར་བྱས་ཏེ། ད་ལྟ་རྒྱ་མཚོ་ནག་པོ་ཁུལ་གྱི་ཨི་སི་ཏཱ་པུ་ས་གནས་དང་ཐག་ཉེ་ས་ཁ་ར་སུ་གྲུ་ཁ་ནས་ཨུ་རུ་སུའི་གྲུ་གཟིངས་དེ་ལ་ཞིབ་བཤེར་བྱེད་བཞིན་པ་རེད། དོན་རྐྱེན་དེ་ནི་ནུབ་ཕྱོགས་དམངས་གཙོ་རྒྱལ་ཁབ་ཚོས་ཨུ་རུ་སུ་ལ་དཔལ་འབྱོར་ཉེས་ཆད་བཅད་པའི་བརྒྱུད་རིམ་ཁྲོད་དུ། ཐུར་ཁེ་གིས་བར་ཆད་བཟོས་པའི་བྱེད་སྟངས་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པའི་སྐབས་སུ་བྱུང་ཡོད་པ་ཞིག་རེད། ཨུ་རུ་སུའི་གྲུ་གཟིངས་དེས་ཡུ་ཁུ་རེན་ནས་འབྲུ་རིགས་རྐུ་འཁྱེར་བྱས་ཡོད་མེད་ཐད་ད་ལྟ་ཐུར་ཁེ་དང་ཡུ་ཁུ་རེན་ཕྱོགས་གཉིས་ཀྱིས་ཐུན་མོང་ཐོག་ཞིབ་བཤེར་བྱེད་བཞིན་པ་དང་། ད་ལན་ཐུར་ཁེ་གྱིས་ཨུ་རུ་སུའི་གྲུ་གཟིངས་བཀག་ཉར་བྱས་པ་དེས་ཡུ་ཁུ་རེན་ལ་བརྡ་ལན་གལ་ཆེ་ཞིག་སྤྲད་པ་རེད་ཅེས་སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་འདུག། Ukraine is still ཡུ་ཁུ་རེན་ནི་ད་ལྟ་ད་དུང་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་རེད། ད་ལྟ་ས་དེ་ལ་དམག་འཁྲུག་རྒྱག་གི་ཡོད་རེད་དེ། དེ་རང་བཙན་རྒྱལ་ཁབ་ཅིག་རེད། ཐུར་ཁེའི་ཕྱོགས་ནས་ཡུ་ཁུ་རེན་གྱི་རིན་པོ་ལྟར་ཨུ་རུ་སུའི་གྲུ་གཟིངས་དེ་ཚོ་བཀག་ཉར་བྱས་པ་དེ་འགྲིག་བསྡད་ཡོད་རེད། རྒྱུ་མཚན་ནི་ཨུ་རུ་སུའི་གྲུ་གཟིངས་ཀྱིས་ཡུ་ཁུ་རེན་གྱི་འབྲུ་རིགས་རྐུ་འཁྱེར་བྱས་པའི་བྱེད་སྟངས་དེ་ནི་ཁྲིམས་མཐུན་མིན་པ་དང་། དེ་གང་མགྱོགས་མཚམས་འཇོག་བྱེད་དགོས་ཞེས་ཡུ་ཁུ་རེན་སྲིད་འཛིན་གྱིས་རེ་འདུན་བཏོན་པ་གཞིར་བཟུང་བྱས་ནས་བསྒྲུབས་པ་ཞིག་རེད། Ukrainian government's claims. ཟླ་བ་གོང་མའི་ནང་དུ་ཐུར་ཁེ་ལ་གནས་བཞུགས་ཡུ་ཁུ་རེན་གྱི་སྐུ་ཚབ་བཱ་ནར་གྱིས། ཐུར་ཁེའི་བཟོ་ཚོང་ཁང་ཚོས་ཡུ་ཁུ་རེན་ནས་རྐུ་འཁྱེར་བྱས་ཟིན་པའི་འབྲུ་རིགས་མངགས་ཉོ་བྱེད་ཕྱོགས་ཐད་ནས་སྐྱོན་བརྗོད་བྱས་ཡོད། གཞན་ཡང་ཉེ་དུས་ཐུར་ཁེ་གྱི་གྲུ་གཟིངས་ཤིག་ཨུ་རུ་སུས་བཙན་བཟུང་བྱས་ཟིན་པའི་ཡུ་ཁུ་རེན་གྱི་གྲུ་ཁ་ཞིག་ནས་ཐོན་ཡོད་པ་དང་། ད་ལྟ་གྲུ་གཟིངས་དེས་འབྲུ་རིགས་སོགས་སྐྱེལ་འདྲེན་བྱས་ཡོད་མེད་ཐད་ཤེས་རྟོགས་བྱུང་ཐུབ་མེད་ཀྱང་། རྒྱལ་སྤྱིའི་གསར་ལམ་ཁག་ནས་ཐུར་ཁེ་གྱིས་ཨུ་རུ་སུས་བཙན་བཟུང་བྱས་ཟིན་པའི་ཡུ་ཁུ་རེན་ས་ཆ་ནས་འབྲུ་རིགས་ནང་འདྲེན་བྱེད་དགོས་པའི་གནས་ཚུལ་སྤེལ་ཡོད་པ་དང་། ཨན་ཁ་ར་ཕྱོགས་ནས་སྐྱོན་བརྗོད་དེ་ལ་ངོས་ལེན་བྱས་མེད་པ་རེད། ང་ཚོས་དོན་རྐྱེན་ཡོད་ཚད་ལ་ཞིབ་བཤེར་ནན་མོ་བྱེད་དགོས་པ་མ་ཟད། ཡུ་ཁུ་རེན་དང་འབྲེལ་ཡོད་ཆ་འཕྲིན་མཉམ་སྤྲོད་བྱེད་ཀྱི་ཡོད། དེ་སྔོན་ཨན་ཁ་ར་ཕྱོགས་ནས་ནུབ་ཕྱོགས་དམངས་གཙོ་རྒྱལ་ཁབ་ཚོས་ཨུ་རུ་སུ་ལ་དཔལ་འབྱོར་ཉེས་ཆད་བཅད་པ་ལ་ངོ་རྒོལ་བྱས་ཡོད་ཅིང་། ཨུ་རུ་སུའི་ཡུལ་སྐོར་བ་མང་པོ་ཞིག་འགུག་ཐབས་ཆེད་དུ་ཐུར་ཁེའི་དངུལ་ཁང་དེ་ཨུ་རུ་སུའི་དངུལ་ཁང་མ་ལག་ནང་དུ་འཛུལ་ཞུགས་བྱས་ཡོད་པ་རེད། ཨུ་རུ་སུའི་དངུལ་ཁང་མ་ལག་དེ་བརྒྱུད་ནས་ད་ལྟ་རྒྱལ་སྤྱིའི་དཔལ་འབྱོར་ཉེས་ཆད་ལ་གཡོལ་ཐབས་བྱེད་ཀྱི་ཡོད་པས། དེང་སྐབས་ནུབ་ཕྱོགས་དམངས་གཙོ་རྒྱལ་ཁབ་ཚོས་ཨུ་རུ་སུ་ལ་ཉེས་ཆད་བཅད་པའི་བརྒྱུད་རིམ་ཁྲོད་དུ་ཐུར་ཁེ་གིས་དོ་ཕོག་དང་བར་ཆད་བཟོས་པའི་བྱེད་སྟངས་ལ་མི་ཚོ་ཡི་བློ་འཚབ་ཡོང་དགོས་པ་རེད། The Turks kind of think, well, ཐུར་ཁེའི་མི་ཚོའི་བསམ་པ་ལ་ང་ཚོས་ཨུ་རུ་སུ་ལ་ཉེས་ཆད་བཅད་པའི་མཇུག་འབྲས་ལ་འགན་འཁུར་ཐུབ་ཀྱི་མ་རེད། ངས་ཐུར་ཁེའི་དཔོན་རིགས་འགའ་ཤས་ས་ནས་གོ་ཐོས་བྱུང་བ་ལྟར་ན། ཁོ་ཚོ་ཡིས་དམག་འཁྲུག་དེ་ནི་སྒོར་མོ་འཚོལ་ས་ཡི་གོ་སྐབས་ཡག་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། An opportunity to make money, actually. དེ་ཡང་ཨ་མི་རི་ཀའི་ནོར་སྲིད་ལས་ཁུངས་ཀྱི་འགན་འཛིན་གཞོན་པ་ཝཱ་ལི་ཁོང་སྤྱི་ཟླ་6་པའི་ནང་དུ་ཨན་ཁ་ར་ནང་དུ་འཚམས་གཟིགས་ཕེབས་ཏེ། ཨུ་རུ་སུ་ལ་ཉེས་ཆད་བཅད་ཕྱོགས་ཐད་ནས་གྲོས་མོལ་གནང་ཡོད། སྲིད་དོན་དབྱེ་ཞིབ་པ་ཚོས་གཅིག་བྱས་ན་ཝ་ཤིང་ཐན་གྱིས་ཉེས་ཆད་རིམ་པ་དེ་གཅོད་སྲིད་པའི་ཉེན་བརྡ་བཏང་འདུག། འོན་ཏེ་ཨན་ཁ་ར་གྱིས་ཉེས་ཆད་བཅད་པ་ཡིན་ན། དེ་ཁིབ་དང་མོ་སི་ཁོ་གཉིས་བར་ཞི་བའི་གྲོས་མོལ་ཡོང་རྒྱུར་ཤུགས་རྐྱེན་ངན་པ་ཐེབས་ཀྱི་རེད་ཅེས་བརྗོད་འདུག། There is an acceptance among Western allies that Turkey is involved in this balancing act. ནུབ་ཕྱོགས་མནའ་གྲོགས་ཚོས་ཐུར་ཁེ་གྱི་བཏང་སྙོམས་ཀྱི་བྱེད་ཕྱོགས་ལ་ངོས་ལེན་བྱས་ཚར་བ་རེད། དེ་ཨུ་རུ་སུ་དང་འབྲེལ་ཐག་བཅད་ཀྱི་མ་རེད་ལ། ཨུ་རུ་སུ་དང་ནུབ་ཕྱོགས་རྒྱལ་ཁབ་ཚོའི་བར་འཐབ་ཇུས་དོ་མཉམ་ཡོང་ཡ་ལ་ཐུགས་ཕན་གསོས་ཀྱི་རེད། གཞན་རྒྱ་མཚོ་ནག་པོ་མངའ་ཁུལ་གྱི་ས་ཁུལ་འཐབ་ཇུས་ཀྱི་རིན་ཐང་ཐོག་ནས་བཤད་ན་ཡང་ཐུར་ཁེ་རྒྱལ་ཁབ་དེ་གལ་ཆེན་པོ་ཆགས་ཡོད། སྲིད་འཛིན་ཨར་ཏོ་གན་གྱིས་དེང་སང་འཛམ་གླིང་སྤྱི་ཡོངས་ལ་འབྲུ་རིགས་ཀྱི་རིན་གོང་ཤུགས་ཆེ་ཡར་འཕར་བཞིན་པའི་གནས་སྟངས་འོག་ནས། ཁོས་ཡུ་ཁུ་རེན་དང་ཨུ་རུ་སུའི་དབུ་ཁྲིད་ཚོ་དང་ཕན་ཚུན་གྲོས་མོལ་བྱས་པ་བརྒྱུད། ཡུ་ཁུ་རེན་གྱི་འབྲུ་རིགས་སྐྱེལ་འདྲེན་གྱི་གནད་དོན་དེ་གང་མགྱོགས་ཐག་གཅོད་བྱ་རྒྱུ་ཡིན་ཞེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།